སྒང་ཏོག་ས་གནས་གཞོན་ནུའི་གོ་སྒྲིག་ཐོག་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་མི་ལོ་ཧྲིལ་པོ་54་འཁོར་བའི་དུས་དྲན་སྒང་ཏོག་ཆོལ་ཁ་གསུམ་ཚོགས་ཁང་དུ་སྐུ་མགྲོན་གཙོ་བོ་ད་ལྟའི་གཞུང་འཛིན་ཆབ་སྲིད་ཚོགས་པའི་གཞོན་ནུའི་ཚོགས་ཟུར་དང་སྤྱི་ཚོགས་ཞབས་ཞུ་བ་སྐུ་ཞབས་བསྟན་འཛིན་རྡོ་རྗེ་བྷུ་ཊི་ཡ་ལགས་ཀྱིས་དབུས་པའི་སྒང་ཏོག་ས་གནས་འགོ་འཛིན་དང་ས་འཐུས་ཚོགས་གཙོ། གཞན་ཡང་ས་གནས་གཞོན་ནུའི་རྒྱུན་ཟུར་དང་ས་གནས་མི་མང་འདུ་འཛོམས་ཀྱིས་དུས་དྲན་སྲུང་བརྩི་ཞུས་གནང་སོང་། སྐབས་དེར་སྐུ་མགྲོན་གཙོ་བོ་ད་ལྟའི་གཞུང་འཛིན་ཆབ་སྲིད་ཚོགས་པའི་གཞོན་ནུའི་ཚོགས་ཟུར་དང་སྤྱི་ཚོགས་ཞབས་ཞུ་བ་སྐུ་ཞབས་བསྟན་འཛིན་རྡོ་རྗེ་བྷུ་ཊི་ཡ་ལགས་ཀྱིས་དུས་དྲན་དང་འབྲེལ་བའི་གསུང་བཤད་གནང་དོན་དུ། र हाम्रो टिवाइसीको मेम्बर्सहरूले, दाजुभाइहरूले धेरै काम गरेको छ। उहाँहरूले, हामीले सोसल मिडियाको मार्फत देख्दाखेरि སྒང་ཏོག་ས་གནས་གཞོན་ནུའི་ངོས་ནས་ལོ་ལྟར་བཞིན་བོད་པའི་སྤྱི་ཚོགས་ཙམ་མིན་པར་འབྲས་ལྗོངས་ཁྱོན་ཡོངས་ཀྱི་སྤྱི་ཚོགས་ལ་ཕན་པའི་ཞབས་ཞུ་སྒྲུབ་བཞིན་པ་ལ་མངའ་སྡེ་གཞུང་མང་གཉིས་ཀྱི་ངོས་ནས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། སྔ་ལོའི་སྤྱི་ཟླ་10པའི་ནང་འབྲས་ལྗོངས་ནང་ཆུ་ལོག་གི་དོན་རྐྱེན་ཤུགས་ཆེ་བྱུང་སྐབས་ས་གནས་གཞོན་ནུའི་ཚོགས་མི་ཡོངས་ནས་ཉིན་མཚན་དུས་གཅིག་ཆུ་ལོག་གི་དོན་རྐྱེན་འོག་དཀའ་ངལ་འཕྲད་བཞིན་པའི་ཡུལ་མི་ཚོ་ལ་དངོས་སུ་ཕྱིན་ནས་རོགས་སྐྱོར་གང་ཡོང་གནང་ཐུབ་ཡོད་པ་མ་ཟད། བཟའ་ཆས་དང་གྱོན་ཆས། དེ་བཞིན་སྨན་སོགས་ཛ་དྲག་གི་དགོས་གལ་རིགས་ཀྱང་གནོད་འཚེ་ཕོག་ཡུལ་ས་གནས་སུ་བགོ་འགྲེམས་ཞུས་པ་དེ་ལ་ཡི་རངས་བསྔགས་བརྗོད་དང་། མ་འོངས་པར་ཡང་དེ་ལྟ་བུའི་སྤྱི་ཚོགས་ལ་ཕན་པའི་ཞབས་ཞུ་མུ་མཐུད་གནང་ཐུབ་པའི་ཡིད་ཆེས་དང་། མངའ་སྡེ་གཞུང་གི་ངོས་ནས་ཀྱང་ཁྱེད་རང་ཚོ་ལ་རོགས་སྐྱོར་གང་ཡོང་ཞུ་རྒྱུ་ཡིན་ཞེས་གསུངས་གནང་སོང་། ཡང་སྒང་ཏོག་ས་གནས་གཞོན་ནུའི་ཚོགས་གཙོ་བསྟན་འཛིན་ཚེ་དཔལ་ལགས་ཀྱིས་ང་རང་ཚོའི་རྩ་དོན་བསྒྲུབ་རྒྱུ་ལས་ལྷག་པ་སྐབས་སུ་བབ་པའི་ལས་དོན་གཙོ་ཆེ་ཤོས་ཤིག་ནི་སོ་སོའི་སྐད་ཡིག་དང་རིག་གཞུང་ཉར་ཚགས་བྱ་རྒྱུ་དེ་ཡིན་དུས། སྒང་ཏོག་ས་གནས་གཞོན་ནུའི་ངོས་ནས་ཕྱི་ལོ་2017ལོ་ནས་བཟུང་རེས་གཟའ་སྤེན་པ་དང་ཉི་མ་ནམ་ཡིན་ལ་བོད་པའི་སྐད་ཡིག་དང་རོལ་ཆའི་འཛིན་གྲྭ་འགོ་འཛུགས་ཞུས་ཡོད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། ས་གནས་ནང་ལོགས་ལ་ཡ་ཡུལ་མི་མཉམ་དུ་ད་ག་ནང་བཞིན་ར་ས་གནས་ནང་ལོགས་ལ་ཡ་འབྲེལ་བ་བཞག་ཡ་རེད་བ། འདི་ནང་ལོགས་ལ་ང་རང་ཚོ་ཚོགས་པ་གཅིག་པོ་མེད་པ་བྱས་བོད་པ་གཅིག་ཡིན་པ་ཙམ་གྱིས་རེད་བ་ལ། ལས་འགུལ་མང་པོ་ཅིག་ང་རང་ཚོ་སྤེལ་བྱས་ཨ་ནི་འབྲེལ་བ་དེ་འདྲ་གོང་དུ་ཡག་པོ་བཞག་ཡོད་རེད་བ་ལ། ཨ་ནི་དེ་ནས་ཕར་ང་རང་ཚོ་དེ་འདྲ་རིག་གཞུང་སྒང་ལ་ཡ་ཞུས་པ་ཡིན་ན་རེད་བ་ལ། དེ་འདྲ་ལོ་ཁ་ཤས་ཅིག་2017ནས་ཕར་སྐད་དང་རིག་གཞུང་སྒང་ལ་ཡ་ང་རང་ཚོ་གཙོ་བོ་འདི་ཤུགས་ཆེན་པོ་ཞེ་པོ་ད་འདི་ནང་ལོགས་ལ་ལས་ཀ་བྱེད་ཀྱི་ཡོད་རེད་བ། ད་ག་ནང་བཞིན་དེ་འདྲ་སྐྱབས་མགོན་རིན་པོ་ཆེ་གི་བཀའ་གཞིར་བཟུང་གིས་ང་རང་ཚོ་དེ་འདྲ་ས་གནས་གཞོན་ནུ་གི་སློབ་གྲྭ་འདི་ཡ་ང་རང་ཚོ་མུ་མཐུད་བྱས་འགྲོ་བསྡད་ཡོད་རེད། སྐད་ཡིག་དང་ད་ག་ནང་བཞིན་དེ་འདྲ་ང་རང་ཚོའི་རོལ་ཆ་སློབ་གྲྭ་ཅིག་འགྲོ་བསྡད་ཡོད་རེད་བ་ལ། ཡང་ཁོང་གིས་དེང་སྐབས་སྤྱི་ཚོགས་དྲ་ལམ་ཁག་ཅིག་གི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཀྱི་ངན་བརྗོད་སྤེལ་བཞིན་ཡོད་པ་དེར་ང་ཚོའི་ངོས་ནས་དེའི་རྒྱབ་ལྗོངས་ཤེས་རྒྱུ་དང་། གནད་དོན་དེའི་རིགས་མི་ཡོང་བའི་ཆེད་དུ་ཆོལ་ཁ་གསུམ་རྡོག་རྩ་གཅིག་ཏུ་བསྒྲིལ་ནས་བྱ་སྤྱོད་དེའི་རིགས་ལ་གདོང་ལེན་བྱ་རྒྱུ་གལ་ཆེ་ཡིན་པ་གསུང་གི་འདུག། ང་ཚོས་དེ་འདྲ་དྲ་རྒྱ་ནང་ལོགས་ལ་གཟིགས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་སྒང་ལ་ཡ་ད་མཚན་སྨད་བཏང་ཡ་འདྲ་བོ་དང་ཨེ་འདྲ་མང་པོ་གནས་ཚུལ་ཅིག་བྱུང་གི་འདུག། ད་ག་ནང་བཞིན་ང་རང་ཚོའི་འདི་ནང་ལོགས་ལ་ཡ་དང་པོ་ཁ་ཤ་རྒྱག་མེད་པ་བྱས་རེད་བ་ལ། དྲ་རྒྱ་ནང་ལོགས་འགྲོ་བྱས་གང་བྱུང་མང་བྱུང་བྲིས་པ་བྱས་དེ་འདྲས་མ་བྱས་པ་བྱས། འདི་གནས་ཚུལ་འདི་འདྲས་ག་བ་ནས་ཡོང་གི་ཡོད་རེད། འདི་མང་པོ་ཅིག་ང་རང་ཚོ་གི་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། ག་བ་ནས་ཡོང་གི་འདུག། དེ་འདྲས་ག་བ་རེད་མི་འདི་ཚོ། འདི་འདྲའི་འདྲ་བོ་ཅིག་ད་འདི་ནང་ལོགས་ལ་ཡང་ང་རང་ཚོ་གིས་ད་སི་ཊེབ་ཤུགས་ཆེན་པོ་ཅིག་ལེན་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་རེད་བ་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ནི་ཕྱི་ལོ་1970ཟླ་བ་10པའི་ཚེས་7ཉིན་བཀྲས་མཐོང་བསྟན་འཛིན་དགེ་བྱེད་ལགས་དང་བཀའ་བློན་ཁྲི་ཟུར་བསོད་ནམས་སྟོབས་རྒྱལ་ལགས། བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས། བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་ལགས་བཅས་ཀྱིས་བཞུགས་སྒར་རྡ་རམ་ས་ལར་གསར་འཛུགས་གནང་པ་དང་། ད་ལྟའི་ཆར་བོད་ཀྱི་གཞོན་ནུ་ལྷན་ཚོགས་སྤྱི་ཁྱབ་དབུས་རྒྱུན་ལས་ཁང་གི་ཁྱབ་ཁོངས་བཙན་བྱོལ་ནང་ས་གནས་ཡན་ལག་88ཙམ་ཡོད་པ་དང་། དེའི་ནང་ཚོགས་མི་ཁྱོན་35000ཙམ་ཡོད་པའི་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་དེ་ཆགས་ཀྱི་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།